བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་Sailmor ཡིག་འབེབས་མཉེན་ཆས་དེ་ཕབ་ལེན་མ་ཞུས་པའི་སྔོན་དུ། ཨ་ནི་ད་ང་ཚོ་གི་མཉེན་ཆས་དེའི་ནང་ལ་བཀོལ་བེད་སྤྱོད་གཏོང་རྒྱུ་གི་ཨ་ནི་རྒྱུ་ཆ་དེ་ཚོ་འཇོག་ས་གི་ཡིག་སྣོད་ཅིག་བཟོ་དགོས་ཀྱི་ཡོད་རེད། ཨ་ནི་དེའི་བཟོ་སྟངས་ཀྱི་མཚམས་ནས་ངས་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་དེ་ང་ཚོ་མདའ་རྩེ་དེ་ཡུ་བ་ཅིག་ནི། ཨ་ནི་འདི་སྒང་གསར་པ་ཟེར་རྒྱུ་དེའི་སྒང་ལ་ཕེབས། དེ་ནས་ཡིག་སྣོད་གསར་བཟོ་ཟེར་རྒྱུ་དེའི་སྒང་ལ་ནན་དགོས་པ་རེད། དེ་ནས་འདི་མཚམས་ནས་ད་རྒྱ་ཡིག་དབྱིན་ཇི་གང་བྲིས་ན་འགྲིག་གི་རེད། ད་སོ་སོ་གི་རྒྱུ་ཆ་དང་འབྲེལ་ཡོད་ཀྱི་མིང་ཅིག་བཏགས་དགོས་ཀྱི་ཡོད་ར། འོ་དེ་འདྲ་ཡིན་དུས་ན་བོད་ཡིག་ནང་ང་བཞག་ཨ་ནི་ཡིག་འབེབས་མཉེན་ཆས་ཀྱི་རྒྱུ་ཆ། འོ་དེ། དེ་གཅིག་དེ་ནས་ཁོ་རང་གི་ཐོག་ཡང་འདི་གཉིས་ལྡེབ་ཅིག་བྱས་པ་ཡིན་ན་སྒོ་ཆེན་ཡིན་གི་ར། དེ་གཅིག་དེ་ནས་ད་ང་ཚོ་གི་ད་འདི་ནང་ལ་སོ་སོ་གི་རྒྱུ་ཆ་ག་ཚོད་ཅིག་བཞག་རྒྱུ་ཡོད་པ་ཡིན་ན། ད་དེ་ཚོ་གི་ད་ཡིག་སྣོད་རེ་རེ་བཟོ་བ་ཡིན་ན་ང་ཚོ་གི་རྒྱུ་ཆ་མང་རུ་མང་རུ་འགྲོ་དུས་ན་ཨ་ནི་མགོ་རྙོག་མེད་པ་གི་འདི་མི་ཡོང་ཡག་གི་ད་ཁེ་ཕན་འདྲ་བོ་ཡོད། དེ་འདྲ་ཡིན་དུས་ན་ང་ཚོ་འདི་ནང་ལ་ད་དཔེ་མཚོན་གྱི་ཆེད་དུ་བརྡ་སྤྲོད་ཟེར་བྱ་བ། བརྡ་སྤྲོད་ཀྱི་སློབ་ཁྲིད། ཨ་ནི་སྒྲ་དང་བརྙན་གང་རུང་ཡིན་ན་བརྙན་ཟེར་བྱ་བ། དེ་ཡིན་ན་ནོར་རྒྱུ་ཡོད་མ་རེད། དེ་རེད། དེ་ནས་ད་དུང་ཡང་བསྐྱར་གསར་པ་ཅིག་བཟོ་དགོས། ད་ལོ་རྒྱུས་ཀྱི་སྐོར་ལ་ཡང་གསར་པ་འདི་འདྲ་བྱས་ནས་གསར་བཟོ་འགྲོ་སྟངས་གཅིག་བྱས། ཨ་ནི་ལོ་རྒྱུས་སློབ་ཁྲིད། དེ་ནས་སྒྲ་ཡིན་པ་ཅིག་དེ་ཅིག་བྱས་ན་ང་ཚོ་དེ་ནོར་རྒྱུ་ཡོད་མ་རེད། འོ་དེ་རེད། དེ་ཅིག་དེ་ནས་ད་ང་ཚོ་གི་འདི་ག་ནང་བཞིན་གི་ད་སོ་སོ་ལ་རིགས་འདི་ད་ང་ཚོ་གི་མཉེན་ཆས་དེའི་ནང་ང་ཡི་གེ་མར་ཡིག་ཐོག་ག་ཕབ་ཡག་གི་སྒྲ་དང་བརྙན་ག་ཚོད་ཡོད་ན། ཨ་ནི་རིག་ཚན་མ་འདྲ་བ་མ་འདྲ་བ་དེ་ནས་ལོགས་སུ་ལོགས་སུ་བཟོ་བ་ཡིན་ན། དེ་ནས་ཁ་གསར་བ་དང་རྗེས་མ་མང་རུ་ཡིག་ཆ་དེ་མང་རུ་མང་རུ་སོང་བ་ད་ང་ཚོ་གི་མྱིང་ཐོག་འདི་མགོ་རྙོག་མི་ཡོང་བ་གི་འཁྲུག་མི་འགྲོ་ཡག་གི་འདི་དགེ་མཚན་ཡོད་རེད། འོ་དེ་ནས་ད་ངས་ད་རྒྱུ་ཆ་དེ་ཚོ་ག་འདྲ་ཟིག་ཅིག་ལེན་དགོས་ཀྱི་ཡོད་མེད་ཀྱི་མཚམས་ནས་ཡང་ངས་རྗེས་མ་ནང་ནས་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་འདི་ཡིག་སྣོད་གསར་བཟོ་གི་མཚམས་ནས་དེ་ཙམ་གྱིས་འགྲིག་པ་བྱེད་ཀྱི་ཡིན། ཐུགས་རྗེ་ཆེ།